འདི་སྐར་མ་ཁ་ཆ་ཐུག་ཡིན་ཁོ་ཟིག་མ་རེད། ང་ཚོ་སོང་ཤ་དང་རི་ལ་སུ་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱང་ནི་ཧ་ཅང་ཆེ་མྱོང་ད་ཆེ་མྱོང་རེད། དེ་ནས་ད་ལྟ་ཚང་མ་རྒྱ་ཡིག་སེ་སྦྱང་མི་དགོས་ཁ་ཚང་མས་ལོབས་ཡོད་དུ་ཡག་ཁ། ད་ངོ་མ་རེད། བུ་མོ་བསམ་གཏན་ལྷ་མོ་ཟེར་གྱི་སྐད་ཆ་བཤད་ད་རེད། སྐད་ཆ་དེ་དྲག་ས་དེ་མ་ཚ་གོ་མྱོང་གི་ལ་ཅང་མི་འདུག་ད་ངོ་མ་བོད་ཡིག་ཟེར་གྱི་དེ་སྐར་མ་ཚད་ཐིག་རེད་གི། སྦྱང་དགོས་ཀྱི་རེད། ད་སྐར་མ་ཚད་ཐིག་མ་རག་ན་སྐྱེ་ཡོད་ཀྱི་ཅི་ཡང་མ་རེད་ཟེར། འདི་ཤ་ཡི་གསང་རུས་པ་ཤེད་ལ་ཐིམ་དེ་རེད་རེད་ཟེར། ངོ་མ་དེ་དང་མཉམ་དུ་རེད། མིག་ཁུག་ནང་ནས་མཆི་མ་ལྷུང་ཞིང་། ངོ་གདོང་ནས་མཆི་མ་རྒྱུན་བབས་འགྱུར་ཏེ། ངོ་མ་ང་འདྲ་ནི་ཡིད་ཀྱི་སྟེང་ན་ངོ་མ་སེམས་སེམས་པ་སྟེང་ནས་ངོ་མ་སྐྱོ་འདྲ་འདྲ་སོང་། དེ་སྔ་འདི་ངས་ཐེངས་མ་བརྒྱད་དགུ་རེ་ལ་བལྟས་ནས་དེ་མིག་ཆུ་ཤོར་ཏེ་ཐེངས་མ་བརྒྱད་དགུ་རེ་བས་ཏེ། ངོ་མ་ངས་སྔོན་ཆད་བཤད་མྱོང་། ད་བོད་ཀྱི་ས་རྫོགས་དབུ་གསུམ་གྱི་ཚབ་ངོ་མ་འདྲ་དེ་སུམ་རྟགས་དག་གསུམ་དེ་རེད་འདི་ཚོ་བཤད་མྱོང་། དེ་འདྲ་རེད་གི། ད་ངོ་མ་འདིའི་ད་རེས་སེམས་ནང་ན་ད་ནུས་ཤུགས་རིག་ཐོན་ནས་ལ། ད་ང་འཇིག་རྟེན་གྱི་ཁམས་ན་མགོ་འབུར་ནས། ཅིག་ས་རྫོགས་དབུ་གསུམ་གྱི་གདམས་པ་ཟབ་མོ་ཕར་ཞོག་དེ་མིན་ནི་གཏམ་འདི་སྙིང་ཚ་ཅིག་དེ་ནི་གཏམ་གྱི་ད་ནང་ལ་ལ་ཅག་གོང་མ་མྱོང་། ད་དེ་ནི་བུ་མོ་བསམ་གཏན་ལྷ་མོ་འདི་ལ་ཁོང་གི་ཐུགས་བཞེད་འགྲུབ་པའི་ཕྱིར་དུ་ད་རང་གི་ཁེ་རེ་ག་རེ་ཡིན་འཇུག་བཟོ་དུ་དེ་ལ་ངས་སྔོན་ཆད་ལེགས་བཤད་ལྗོན་དབང་ལ་འགྲེལ་བ་རེ་བྲིས་ཡོད། དེའི་འགྲེལ་བ་དེ་མཐར་ཕྱིན་ཡ་རེད་དམ་མ་རེད། དེའི་འགྲེལ་བ་དེ་ཡར་མཐར་ཕྱིན་ནས་བས་འདུག་ན། ད་ངས་མི་འཕྲོ་ཐུག་དོན་ནི་ཚ་སྐྱབས་སྐྱབས་རེ་བཤད་རབས་ལྟ་རྒྱུ་གི་ད་ཁོང་རིགས་ཐུགས་བཞེད་འགྲུབ་པའི་ཕྱིར་དུ་ཁས་ལེན་བྱས་པ་ལས། འདི་དེ་ལ་གོ་འགྲོ་ཤོག་བཟོ་ནས་སྨོན་ལམ་རེ་འདེབས་ལས། དེ་ནས་ཁོང་འདྲ་ཡིན་ན་ད་ཁྱོད་སྒོ་སྒོ་ལ་མ་དེ་ངས་དེ་རིང་ཁོང་ལ་དཔའ་དར་རེ་ཞིག་སྟེར་རྒྱུ་དེ་ད་དྲན་དྲན། ཨ་ལོ་དེ་ཅི་རེད་དོ། ཨ་ནི་ཚེ་དཔག་གི་རེ་རེད་དོ་དེ་ཚེ་ལོང་། ཨོ་ཡ། ད་ངས་དེ་རིང་འདི་ན་ཁ་བརྡ་རེད་ད་ཚེ་དཔག་གི་སྐུ་རེ་བུ་ནི་འདི་བུ་མོ་བསམ་གཏན་ལྷ་མོ་ལ་ད་འཁྲུག་ལུགས་ཀྱི་སྨོན་ལམ་འདེབས་ནས། བུ་མོ་བསམ་གཏན་ལྷ་མོ་ཟེར་ན་ད་ཁོང་གངས་རི་གྱི་གངས་ཀྱི་ལྷ་མོ། ཁ་བ་སྲས་མོ། ཁོང་ཕ་ཡུལ་ངོ་མ་དེ་རྫ་ཆུ་ཁ་ར་རེད་འདུག་དེ། ཟངས་མདོག་རྫ་ཆུ་ཉི་མ་ཁ་གི། ཟངས་མདོག་ཉི་མ་རྫ་ཆུ་ཁ་གི། ངག་དབང་དབྱངས་ཅན་ལྷ་མོ། ད་ཁོང་ངོ་མ་ངག་དབང་དབྱངས་ཅན་ལྷ་མོ་ཅིག་རེད་འདུག་ངས་དེ་རིང་ཁོང་ལ་ངག་དབང་དབྱངས་ཅན་ལྷ་མོ་འབོད་རྒྱུ། ཟངས་མདོག་ཉི་མ་རྫ་ཆུ་ཁ་ངག་དབང་དབྱངས་ཅན་ལྷ་མོ། ཁོང་ན་རེ་འཁྲུག་ལུགས་ཀྱི་རྟེན་འབྲེལ་སྨོན་ལམ་འདེབས་ལན། ཡིན་ན་ཡང་རང་བིང་གིན་རང་འདྲ་ཡིན་ན། ཅིག་དེ་གའི་དཔའ་དར་དག་དེ་ལ་ཅིག་བཤད་ནི་འདུག་ཅིག་མི་ཐམས་ཅད་གང་གླིང་ཚ་འདྲ་མི་འདྲ་ད་ཆ་ཡིན་རེ་ཅིག་རེད་བསམ་ནས་བཏང་འདུག་དེ་རྩ་བ་ཉིད་ནས་མིན། ད་ལོ་50་ཁ་ལ་བརྒལ་ཚར་སོང་ནས། མདོར་ན་ན་བཟའ་འདི་ད་དུར་ཁྲོད་ནང་དུ་ཁུ་འགྲོ་ཐུབ་ཁུ་འུ་བསམ་ནི་གི་དཔའ་གདེང་དང་། གསོལ་འདེབས་དང་སྨོན་ལམ་དམ་བཅའ་ཟེར་བསྡད་འདུག་སེམས་གཏིང་ནས་ཆགས་པ་ཞེན་པ་སོགས་ག་གེ་མེད་དེ་ནི། འོན་ཀྱང་ཁོང་གི་ད་རེས་སྐད་ཆ་དེ་གི་སེམས་འགུལ་དྲག་པོ། སེམས་གཏིང་ནས་སེམས་འགུལ་དྲག་པོ་ཐོབ་སོང་། ང་མིག་ཆུ་ཐེངས་མ་བརྒྱད་དགུ་སྐྱབས་བཅོལ་རེད་ལ་ཤོར་ཚར་ནས། དེ་འདུག་དེ་འདྲ་རེད། ད་ངས་སྐད་ཆ་མང་པོ་མི་བཤད། སྐད་ཆ་མང་པོ་བཤད་ན། སྐད་ཆ་མང་ན་ཉོབ་འགྲོ། སྐུ་ར་རིང་ན་ཆད་འགྲོ་བཟོ་རྒྱུ་ལོ་རྒྱུས་ལ་རེད་ན། ད་ངས་མི་བཤད། མཇུག་མཐར་ཁོང་ན་སོར་གྱི་འདབ་མ་སྙིང་ཁར་སྦྱར་འདུག་ན། ཁོང་གི་བསམ་དོན་དེ་གེགས་མེད་ཡིད་བཞིན་དུ་འགྲུབ་ཐུབ་ཤོག་དཀོན་མཆོག་གསུམ་གྱི་ཁ་འཛིན་དགོངས་རྒྱ་སྡོང་གྲོགས་མཛོད། དེ་འདྲ་བོད་ཀྱི་ཅན། ད་སྦྱང་ནི་ཧ་ཅང་ཆེ་མྱོང་དང་ཆེ་མྱོང་རེད། ད་གོང་དུ་ང་ཚོས་མཉམ་གཅིག་ཏུ་བལྟས་པའི་བརྙན་ཐུང་འདི་ཡིན་ན། བོད་ཀྱི་བུ་མོ་ཆུང་ཆུང་ཟིག་གི་སྐད་དང་ཡི་གེའི་ཆེད་དུ། ཤ་གསེང་རུས་གསེང་ནས་བཞུར་བའི་མིག་ཆུ་རེད། འདིས་ང་ཚོ་བོད་མི་ཕྱི་འོག་གནམ་བསྟན་ཡོངས་ཀྱི་ཤ་གསེང་རུས་གསེང་ལ་འཐིམ་དགོས་པའི་མིག་ཆུ་ཟིག་ཀྱང་རེད། དེར་མ་ཟད་ཀྱི་བོད་ཀྱི་སྐད་དང་ཡི་གེ་ལ་མཐོང་ཆུང་བྱེད་ཁོ་ནི། སྐད་དང་ཡི་གེ་ལ་རྡོག་རྫིས་བྱེད་ཁོ་ནི། ཁྱིམ་ཚང་ལ་ལ་ཟིག་གི་ནང་ན་ཕ་རྒན་དང་བུ་ཕྲུག་གཉིས་ཀྱི་བར་སྐད་བརྡ་འཕྲོད་ཁུ་མེད་ནི། བུ་མོ་དང་ཨ་མ་གཉིས་ཀྱི་བར་ལོ་ཙཱ་འཇོག་དགོས་ནི། འདི་མོ་སྐྱི་གཡའ་བའི་དུས་ཚོད་ཟིག་གི་ནང་ཐོན་དུས། ང་ཚོ་བོད་མི་ཡོངས་ལ་སྐུལ་ལྕག་ཟིག་བཏང་ནི། ཡང་ན་ཤ་གསེང་རུས་གསེང་དུ་འཐིམ་དགོས་ཀྱི། སྙིང་ལ་འཛིན་དགོས་ཀྱི་མིག་ཆུ་ཟིག་ཀྱང་རེད། དེ་ན་སྐབས་འདི་ན་དྲི་བ་ཟིག་ཡོང་གི། རྒྱུ་མཚན་ཆི་ཟིག་ག་ཆེས་སྤྱིར་བཏང་གི་བུ་མོ་ཟིག་གི་བོད་ཀྱི་སྐད་དང་ཡི་གེའི་ཆེད་དུ་མིག་ཆུ་འདོན་དགོ་ནི་རེད། དེ་ནས་ཁ་སང་དེ་རིང་དྲ་ཐོག་ན་སྐད་གྲགས་ཆེ་བའི་ཅིག་དྲ་གྲགས་ཟེར་གོ་ནི་འདྲ་འདྲ། དེ་བཞིན་དུ་དགེ་རྒན་ཆེན་མོ། སློབ་གསོ་བ་ཆེན་མོ། འབུམ་རམས་པ་ཆེན་མོ། ཤེས་ཡོན་པ་ཆེན་མོ། ཡོན་ཏན་པ་ཆེན་མོ། བླ་མ་སྤྲུལ་སྐུ་ཆེན་མོ་འདི་ཚོ་ཅིག་སྐད་དང་ཡི་གེའི་ཆེད་དུ་ཆི་ཟིག་ག་མིག་ཆུ་མ་ཡོང་ནི་ཡིན་ན། འདི་ཚོ་ཡང་གནད་དོན་ཟིག་རེད། འདི་ཚོ་མིག་ཆུ་ཡོང་རྒྱུ་མ་ཡོད་ནི་ཡིན་ན། ཡོང་རྒྱུ་བརྗེད་སོང་ནི་ཡིན་ན། ད་མིག་ཆུ་འདོན་སྙིང་མ་བྲོད་ནི་ཡོད། མ་བྲོད་ད་ཡོད་ནི་ཡིན་ན། འདི་ཚོ་གནད་དོན་ཟིག་རེད། ད་ལྟའི་རྟག་པར་རྒྱུན་དུ་འུ་ཆོས་སྐད་འཕྲིན་གྱི་ཚོགས་པ་ཟིག་བཙུགས། དེའི་ནང་ན་མཁས་དབང་ག་གེ་མོ་མང་བོ་ཟིག་གདན་འདྲེན་བྱས་བཞག་ན། ཁོ་ཚོ་གཅིག་གིས་གཅིག་གི་ནང་ང་འོ་ཐུབ་ཚོད་བྱེད་རྒྱུ་དང་། གཅིག་གིས་གཅིག་གི་ནང་ང་མགོ་ལྕགས་ཕབ་རྒྱུ། གཅིག་གིས་གཅིག་གི་ནང་ང་ཁྱད་གསོད་དང་། དེ་ནས་གཅིག་གིས་གཅིག་གི་རྒྱུད་པ་འབྱར་དུས། གཅིག་གིས་གཅིག་གི་མར་ར་དམྱལ་བ་ནས་གནོན་དུས་བྱེད་དགོ་ན། ད་སྐད་ཆ་ཟིག་ཡ་མཚན་གི་རྫིག་མོ་དག་གོ་ཤུ་དེ་གྱི་ཡོད་ནི་རེད། ད་ཅིག་སྐྱག་རྫུན་ཟེར་གོ་ནི་འདྲ་འདྲ། ཁྲམ་པ་ཟེར་གོ་ནི་འདྲ་འདྲ། རྐུན་མ་ཟེར་གོ་ནི་འདྲ་འདྲ། ཇག་པ་ཟེར་གོ་ནི་འདྲ་འདྲ། དེ་བཞིན་དུ་ཀླུ་རྒན་ཟེར་གོ་ནི་འདྲ་འདྲ། ཀླུ་ནག་ཟེར་གོ་ནི་འདྲ་འདྲ། ད་དེ་མོ་གི་སྐད་ཆ་ཚིག་རྩུབ་པོ་དག་གཅིག་གིས་གཅིག་གོ་ཤུ་དེ། གཅིག་གིས་གཅིག་གི་གཉའ་གི་མར་ར་འཐེན། གཅིག་གིས་གཅིག་གི་གཉའ་གནོན་ནས་ནང་འཛིང་ནང་དམེ་རྒྱག་དགོ་ན། ཧ་ལས་པ་གི་ཅིག་སྐད་ཆ་ཡག་པོ་ཅན་དེ་མོ་ཏག་ཏག་ཡོད་ད། ཡིན་ན་ར་འདི་མོ་གི་ཅིག་གནས་བབ་བ་ཐུག་གི་ཁྱེར་འོང་། ཨོ། དེ་ནས་སྐད་དང་ཡི་གེ་ལ་ཉམས་རྒུད་ཐེབས། སྲོལ་རྒྱུན་རིག་གནས་དང་ནི་དེ་བཞིན་དུ་ཆི་ཟིག་རེད་ཟེར་ན། ཡུལ་སྲོལ་གོམས་གཤིས་ལ་ཉམས་རྒུད་ཐེབས་ཁྱེར་འོང་དུས། དེའི་ཕྱོགས་ནས་ཅིག་སྐད་ཆ་ཡག་པོ་བཤད་མཁན་དང་། དེའི་ཕྱོགས་ནས་སྣེ་ཁྲིད་བྱེད་མཁན་མེད་རྒྱུ་འདི་ཡང་གནད་དོན་གི་ནང་གི་གནད་དོན་ཟིག་རེད། འོ་ན་ཡ་དེ་ཆོ་མ་དྲན་ནི་ཡིན་གྱི་མ་རེད། འོ་ན་སྐྲག་ནི་ཡིན་ན་ཟེར་ན། སྐྲག་དགོས་རྐྱེན་མེད་གི། རྒྱུ་མཚན་ཆི་རེད་ཟེར་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་དོན་ཚན་4པའི་ནང་ན། ཨོ། གྲངས་ཉུང་མི་རིགས་ཚོས་རང་གི་སྐད་དང་ཡི་གེ་དར་སྤེལ་བྱས་ན་ཆོག་རྒྱུན་འཛིན་བྱས་ན་ཆོག་ཡུལ་སྲོལ་གོམས་གཤིས་རྒྱུན་འཛིན་བྱས་ན་ཆོག་འགྱུར་བ་བཏང་ན་རང་དབང་ཡོད། དབང་ཆ་ཡོད་ཟེར་དངོས་སུ་བཤད་ཀྱི་ཡོད་གི། དེ་ཡི་སོང་དུས་འདི་སྐྲག་དགོས་ས་ཟིག་མ་རེད། ཡིན་ན་ཡང་ནི་ཅིག་སྐད་དང་ཡི་གེ་དང་འདི་ཚོ་ཉམས་རྒུད་དུ་སོང་ན། ཆི་ཟིག་རེད་ཟེར་ན། སྣེ་ཁྲིད་བྱེད་ནོ་གིས་སྣེ་ཁྲིད་བྱེད། སྐད་ཆ་བཤད་ནོ་གིས་སྐད་ཆ་བཤད། མང་ཚོགས་ཡོངས་ཀྱི་ཆི་ཟིག་གི་བྱ་བ་གི་འགན་ཁུར་ཆི་ཟིག་ཡོད་གི་ཟེར་ན། རང་རང་ས་ནས་ཁ་ནས་བོད་སྐད་བཤད། ལག་ནས་བོད་ཡིག་བྲིས། རྒྱབ་བོད་ལྭ་གོན་བཞག་ན་དེ་ནས་ཡོངས་སུ་རྫོགས་པ་ལེགས་འགྲུབ་བྱུང་སོང་ནི་རེད། དེའི་རྐྱེན་གྱིས། མང་ཚོགས་ཡོངས་དང་ནི་བུ་མོ་ཕྱུ་བོ་རྣམ་བསྟན་ཡོངས་ཀྱིས་ད་ཐེངས་ཀྱི་བུ་མོ་ཆུང་ཆུང་འདིའི་ཤ་གསང་རུས་གསང་ནས་བཞུར་བའི་མིག་ཆུ་འདི་ལ། ཨོ། དེ་གི་མིག་ཆུ་དོན་སྙིང་དང་ལྡན་པ། ཤ་གསང་རུས་གསང་ནས་བཞུར་བའི་མིག་ཆུ་འདི་མོ་རང་གི་འཚོ་བའི་ཆེད་དུ་བཞུར་གི་མེད་ནོ། བོད་མི་རིགས་ཀྱི་སྐད་དང་ཡི་གེའི་ཆེད་དུ་བཞུར་གི་ཡོད་ནོ་འདི་ང་ཚོ་ཚང་མས་ཤེས་དགོས་ཀྱི་དེ་མོ་ཟིག་རེད། ན་ནིང་ཟིག་ག་དེ་ནས་ན་ནིང་གཞེས་ནིང་ཟིག་ཨ་ཆོ་ཁ་ཆེ་མི་རིགས་ཀྱི་ཅིག་སྐྱག་ཁབ་ལུད་བཅག་ནི་རེད། སྐྱག་པ་བཞིན་བཅག་ནི་རེད་ཟེར་བོ་འདྲ། བཞིན་ནི་ཡིན་ན་མ་བཞིན། ཉེ་ཆར་ང་ཚོ་བོད་པའི་མཛངས་མ་ཆུང་ཆུང་ཞིག་གི་མིག་ཆུ་དང་འདྲེས་ནས། ཨ་ནི་ཕ་སྐད་མ་ཡིག་ཅིག་ལ་ནི་སྐད་ཆ་གཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་འདི་ཚ་ཚ་འུར་འུར་ཞེ་པོ་ཅིག་བཏང་སོང་། ང་རང་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སེམས་ལ་ཡང་དམིགས་བསལ་གྱི་ཚོར་བ་ཞེ་པོ་ཅིག་བྱུང་བསྡད་པ་དང་། དམིགས་བསལ་གྱི་དགའ་སྤྲོ་ཞེ་པོ་ཅིག་སྐྱེས་སོང་། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཁོའི་མིག་ཆུ་དང་འདྲེས་ནས་ཕ་སྐད་མ་ཡིག་ཅིག་ལ་ནི་སྐད་ཆ་བཤད་བསྡད་པ་དེ་བཙན་གྱིས་མ་བཀོད་པ་ལྷན་སྐྱེས་སུ་ཡོད་པ་ཅིག་རེད་ཤག་དྲན་ནས་དམིགས་བསལ་གྱི་ཚོར་བ་ཞེ་པོ་ཅིག་སྤྲད་སོང་། ད་ནང་བཞིན་དུ་མི་མང་པོ་ཅིག་གིས་ཡང་དེའི་ཐོག་ལ་སྐད་ཆ་གླེང་གི་འདུག་ལ། དེའི་ཐོག་ནས་རྒྱབ་སྐྱོར་བཟོ་གི་འདུག་ང་རང་ངོས་ནས་ཡིན་ན་ཡང་ད་རྒྱབ་སྐྱོར་གྱི་ཚུལ་དུ་གནས་འདིར་སྤེལ་ཡོང་བ་དེ་འདྲས་ཅིག་ཡིན། དེ་ནས་མོ་འདྲ་བ་ཡིན་ན་ད་མཛངས་མ་ཟེར་ན་ཡང་མི་ཆོག་རྒྱུ་མི་འདུག་ཤེས་ཡོན་ཡིན་ན་ཡང་ཕྱོགས་གང་ས་ཐད་ནས་ཕུན་སུམ་ཚོགས་པ་ཅིག་འདུག་མོ་ནང་བཞིན་དེ་དང་དེ་བཞིན་གྱི་དེ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་སུ་དང་སུ་བྱུང་བ་ཡིན་ན་ཡང་རྒྱབ་སྐྱོར་གནང་རྒྱུ་དེ་བཀའ་དྲིན་ཆེ་འདུག་ཐུགས་རྗེ་ཆེ་ཟེར། བོད་ཁ་བ་གངས་རི་གི་ལྗོངས་ལ་བུ་མོ་མཛེས་མ་སྐྱེ་ཁི་རེད་མི་ཚེ་མེད་འདུག་ལ་རེད་སོང་། ང་རྡོ་ཤུ་ཆུ་ཡེ་མའི་ལོང་འདུག་ལ་རེད། མདའ་ཡན་དེ་ཨ་འདྲ་ཅུང་ཅུང་བའི་ཡ་ཧུ་ནི་བུ་མོ་ཅུང་ཅུང་བལྟས་བཞག་ནས་ད་ཁ་ཚན་གཞི་ནས་བུ་མོ་མཛེས་མ་རེ་རེད་འགི། ད་རྫི་མ་ལ་ཐ་མོག་ལྡན་དེ་ལེན་འདྲ། མའི་ལ་ཐོ་རངས་ཀྱི་བཀའ་སྦྱིན་ཤ་འོང་ནས་འདྲ། དེ་ནས་སྣ་ལ་གསེར་གྱི་རྒྱ་ལན་ཞབས་བཞག་ནས་འདྲ། ཁ་ལ་མེ་ཏོག་པད་མ་བཞད་དེ་ལེན་འདྲ། དབུ་སྐྲ་ལ་རྒྱ་ཅན་གྱི་ལོ་མ་ཞབས་བཞག་ལེན་འདྲ། སྐུ་གཟུགས་ལ་རྩ་རིས་ཀྱི་སྨྱུག་མ་བཙན་བཞག་ལེན་འདྲ། དེ་ནས་བསམ་ཤེས་ལ་ད་ངོ་མ་ཉི་མ་ཤར་དེ་ལེན་འདྲ། ངོ་མ་བུ་མོ་མཛེས་མ་སྤྲང་མོ་གཅིག་ལ་ཐོང་གི་ཕ་བཟང་གི་བུ་གི་འཛུམ་ལྡན་མཛེས་ཚ་སི་གི་ཕ་སྐྱོ་ངའི་དུང་ཟླ་ཚེས་དེ་ལེན་འདྲ་རེད། ཕ་ལྟ་དུས་ཚོ་དགའ་འདུག་གོ་ལེ་རེད། དེ་ནས་བུ་མོ་དེ་གི་ཕ་ཡུལ་འདྲི་བའི་སྒོ་ནས་དཀར་མཛེས་ཁུལ་སེར་ཤུལ་རྫོང་རྫ་ཆུ་ཁ་བ་རེད། ད་བུ་མོ་མོ་སྨན་ཁེ་རི་ལ་སྙན་ལེ་ད་བསམ་གཏན་ལྷ་མོ་ཟོ་གོང་འདི་དགའ་འོང་ནི་རེད། འཛམ་གླིང་དྲ་རྒྱ་ལ་ཁ་ནས་སྐད་ཆ་ཆི་བཤད་དེ་ཟེར་བཞག་ན། ད་མོ་སློབ་གྲྭ་གི་ཁོར་ཡུག་ལ་འཚར་ཡོང་མདོག་གི་བུ་མོ་ཅིག་ཡིན་ཟེར། སྔོན་མ་འདྲ་ན་བོད་ཡིག་གཙོ་སྦྱོང་འཛིན་གྲྭ་གི་སློབ་མ་ཅིག་ཡིན་ཟེར། ཡིན་ན་ཡང་ཉི་མ་ཉ་ཉིན་བོད་ཡིག་གི་མཐོ་རྒྱུགས་ཀྱི་སྐར་མ་དེ་70་ཙམ་མ་གཏོགས་མེད་ལེ་བཟོས་སོང་དུས། མོ་གི་ཁོར་ཡུག་གི་སློབ་གྲྭ་ཐམས་ཅད་ཀྱི་ཆི་རྫོགས་འདུག་ཟེར་བཞག་ན། བོད་ཡིག་སྦྱོང་མ་སྦྱོང་ཟེར་མི་ད་སྐར་མ་མི་ད་རྫོགས་ད་ཟེར། མོ་སེམས་ནས་ཧ་ཅང་རེ་ཐག་ཆད་སོང་ཟེར། སེམས་ཕམ་སོང་ཟེར། ཡིད་སྐྱོ་སོང་ཟེར། རྒྱུ་མཚན་ཆི་རེད་ཟེར་ན། བོད་ཀྱི་སྐད་ཡིག་རྫོགས་རྒྱུ་དེ་སྐར་མ་རེ་ཟུང་སོགས་ལ་ཐུག་ཡོད་མ་རེད་ཟེར། ང་ཚོའི་ཤ་གསེང་རུས་གསེང་ལ་ཐིམ་ཡོད་རེད་ཟེར། སྲོག་གི་རྒྱུ་བ་རྒྱུ་བྱེད། དབུགས་ཀྱི་འཕར་ལྡིང་བྱེད་བྱེད། མདོར་ན། མི་རིགས་ཤིག་གི་ཚེ་སྲོག་གི་སྲོག་རྩ་ངོ་མ་དེ་ལ་ཐུག་བསྡད་ཡོད་རེད་ཟེར། དེ་ཡིན་དུས་ང་ཚོ་མེས་པོ་གོང་མ་ཐམས་ཅད་ཀྱི་ཁྲག་དང་རྔུལ་ཆུའི་ཐིགས་པ་བསགས། མི་རབས་མང་པོར་བརྒྱུད་དེ་ན། དེ་ནི་ག་ལེ་ག་ལེ་ཡི་གེ་གི་མ་ལག་དེ་རྒྱ་ཇེ་ཆེ་ལ་སོང་ན། ད་ལྟ་དབྱངས་གསལ་34་ལ། མདོར་ན། ལྡབ་འགྱུར་ཆི་འདྲ་ཅིག་བའི་སྒོ་ནས་བོད་སྐད་ཀྱི་མ་ལག་ཚན་དེ་ལས་ཀྱི་སྐད་ཕུན་སུམ་ཚོགས་པོ་དེ། ད་ང་ཚོས་མ་སྦྱོང་ན་སུས་སྦྱོང་དགོས་རེད་འདྲི་རྒྱུ་དྲན་ཡོང་ས་རེད། སྐད་ཡིག་དེ་ཡར་གླེང་ཡོང་དུས་མའི་ཁྲ་ཆུང་ནས་ནི་ཁ་ཚན་མཆི་མ་འབབ་ཞིག་ཏུ་ཤ་ཉེ་དགའ་དགའ་སོང་། འཛུམ་ལྡན་མེ་ལོང་འདྲ་དེ་ཆི་རེད་ཟེར་ན། རྫ་ལ་ཆབ་སྤྲིན་འཁྲིགས་ལེ་འདྲ་ནག་ངོ་སེ་འགྲོ་བ་དང་། བུ་མོ་དེ་གི་བསམ་བློ་གཏོང་སྟངས་ལ་ང་ངོ་མ་ཧ་ལས། ང་ཚོ་བོད་ལ་སློབ་མ་མང་པོ་ཡོད། མཐོ་རིམ་གྱི་སློབ་མ་ཡོད། སློབ་གྲྭ་ཆེན་མོ་བ་ཡོད། སློབ་ཆུང་ཡོད། སྐད་ཡིག་ལ་ཤ་ཞེན་ཡོད་མཁན། རིག་གནས་ལ་དགའ་ཞེན་ཡོད་མཁན། རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དེ་ཚོ་ཉམས་པ་ལ་སླར་གསོ་མ་ཉམས་ལ་གོང་འཕེལ་གཏོང་དགོས་བསམ་འདུག་མཁན་ཁྱད་གསོད་ཀྱི་ཡོད། ཐ་ན་ཁྱེད་རྣམ་པ་བོད་ཡིག་ཐ་ན་ཁྱེད་རྣམ་པ་རང་གི་སྐད་འཕྲིན་གྱི་མིང་ལ་བོད་ཡིག་རྒྱག་གི་ཡོད། འདོན་ཡིག་གི་མིང་ལ་བོད་ཡིག་རྒྱག་གི་ཡོད། ཐ་ན་རང་གི་ཕ་མ་ལ་ཡང་早安晚安你好ཚོ་རྒྱག་འདུག་མཁན་ཡང་མང་པོ་ཅིག་ཡོད་རེད། ཤ་ཚ་མོ་རེད། ཉམ་ཐག་པོ་རེད། ཤ་ཉེ་སོང་། ད་ད་རེས་འདྲ་ཞིག་ན་དྲ་ཐོག་ནས་དངོས་པོ་གི་རིག་མ་མྱོང་ཟིག་གོ་མ་མྱོང་ཟིག་ཅིག་དཔེ་མི་སྲིད་གི་ཟེར་གི་ལ། ད་ཁྱེད་བླ་མ་མཁན་པོ་སྤྲུལ་སྐུ། ཨོ་ཡིན་འདི་དྲག་པ་མིན་འདི་དྲག་འོ་ད་སུ་ཞིག་སློབ་ཆེན་མ་ངེས་སློབ་ཆེན། སུ་ཞིག་དགེ་རྒན་མ་ངེས་མཁན་པོ་ཟེར་ཟིག་འདྲ་དཔེ་མང་པོ་གོ་མྱོང་། དེ་ཡིན་ན་ཡང་ད་ལྟ་བུ་མོ་བསམ་གཏན་ལྷ་མོ་ཟེར་གོ་ཟིག་དེ་ཤེས་ཟིག་མྱི་ང་ནི་ད་དེ་སེམས་ལ་ཚོར་སྣང་སྤྲད་ཆེ་ཟེར་གི་ན་འདྲ། སེམས་འགུལ་ཐེབས་ཆེ་ཟེར་གི་ན་དངོས་གནས་ཡོད་མ་རེད། ད་ཅེ་ང་ཚོ་གི་མི་རིགས་དེ་དངོས་གནས་གི་ཅེ་རྒྱུན་འཛིན་བྱེད་དགོས་ན་ང་ཚོ་སྐད་དེ་ཡི་གེ་དེ་མེད་ཚར་ཉིན་མོ་ཚར་ལེ་རེད། དེ་སྐད་དེ་ཡི་གེ་དེ་མེད་ཚར་ཉིན་མོ་སྔས་མ་པཎ་ཆེན་རིན་པོ་ཆེ་གི་གསུང་གོ་བ་ནང་བཞིན། ང་ཚོས་བོད་ལ་མ་གོན་ན་ཆོག་བོད་སྐད་མ་ཤེས་ན་ཆོག་ཡིན་ན་ཡང་ཁྱེད་ཚོ་ཤ་དང་རུས་པ་ཅི་ལྟར་བྱེད་ཀྱི་ཡིན་ཟེར་ཡ་ནི་དཔེ་དེའི་ནང་བཞིན། དེ་ཞིག་སེམས་ནང་བསམ་བློ་དེ་ནང་བཞིན་ད་ལྟ་བུ་མོ་དེ་ཁུར་འདུག་བ། ད་ལྟ་ང་ཚོ་སློབ་གྲྭ་འགྲོ་མི་ག་ཚད་ཡོད་རེད། དེའི་བསམ་བློ་དེ་འདྲ་གཏོང་ཐུབ་མི་ག་ཚད་ཡོད་རེད། ཨོ་ཅི་ཟེར་གི་རེད། ད་དེའི་སྐད་ཆ་དེ་གོང་ནས་གནའ་ཞིག་དངོས་གནས་སེམས་ལ་ཚོར་སྣང་སྤྲང་མོ་སྤྲད་ཐུབ་མི་ཆེ། དེ་ནི་སུ་ཞིག་ཕ་མ་བཟང་པོ་བུ་རྒྱུད་ཟེར་གྱི་དེ་དངོས་གནས་ད་དེ་ལ་ཕ་མ་བཟང་པོ་ཅིག་སློབ་གསོ་བྱེད་འདུག་མེད་ལ་100%་རེད། འཛམ་ད་ད་ལྟ་ང་ཚོ་བོད་རིགས་མང་པོ་ཅིག་གི་བུ་རྒྱུད་ཟེར་དགོས་ན་སློབ་གྲྭ་དེ་འདྲ་ཞིག་འགྲོ་ཟེར་རེད། དེ་ཡིན་ན་ཡང་དེ་ཚ་བོད་ཡིག་ལ་མཐོང་ཆེན་བྱེད་རྒྱུ། འོ་དེ་འདྲའི་བསམ་བློ་གཏོང་རྒྱུ་ཟེར་དགོས་ན་ཕ་མ་ཁ་སློབ་གསོ་པ་ཅིག་རྒྱག་ཤེས་སུ་མ་བུ་རྒྱུད་ཁ་ད་བསམ་བློ་གཏོང་ཤེས་ལ་རེད་མི་གི་ལེ། དངོས་གནས་ཀྱི་རིག་གནས་མཁས་པ་བྱེད་དགོས་ན། ང་ཚོ་ཅིག་མཐའ་ཆགས་པ་བྱེད་དགོས་ན་སློབ་ཆེན་ཐོན་དགོས་པ་བྱེད་དགོས་ན་ད་ཅིག་ང་ཚོ་གི་མི་རིགས་ཀྱི་ཅིག་སྲོལ་རྒྱུན་ཟེར་དགོས་ན་འདྲ་དེ་ཚོ་ཕར་ཧ་གོ་བ་བྱེད། དེ་ཚོ་ཤེས་ཤེས་ལ་བྱེད། དེ་ན་གཞན་པའི་མི་རིགས་ཀྱི་སྐད་དང་ཡི་གེ་ཤེས་ན་ཡང་ལོས་དགའ། དེ་ད་ཅིག་ཁྱོད་ཚོ་དེ་འདྲ་སློབ་ཆེན་སློབ་མ་ཅིག་ཐོན་ན་ཅིག་ད་གཞན་མ་ཁྱོད་གི་ཕར་ལ་ང་ཚོ་གི་མི་རིགས་ཀྱི་ལོ་རྒྱུས་ཤེས་དེ་འདྲ་ཤེས་དགོས་ན་ཅིག་དྲིས་ན་ད་མི་ཤེས་ཟེར་ན་ད་དེ་ཀོ་ང་རང་ངོ་ཚ་དགོས་ལ་ཞོ་རེད་ཚ་ལེ་རེད། ད་བུ་མོ་དེ་ཤེས་དེ་ག་སེ་བལྟས་གོ་ན་ད་ནི། སེམས་ལ་ཚོར་སྣང་སྤྲང་མོ་ཆེའོ། ད་དེ་འདྲ་ཅིག་གནའ་ཞིག་དངོས་གནས་རེད་ཤག་ང་ནི་དེ་སྔའི་དྲ་ཐོག་ལ་སོང་ནས་ཟེར་གི་རེད་ལ་ཡ། ད་འདི་མདའ་ཡོང་འདི་རེད་ནི། ད་དེ་ཡི་དགའ་ཟེར་དགོས་ན་འདྲ། དེ་བུ་མོ་དེ་སེམས་དེ་ལ་དམ་དྲག་གི་བསམ་བློ་ཡང་མོ་ཅིག་འཛི་ད་སི་བསམ་བློ་དེ་སེམས་གི་དེ་ཐེ་ཐེ་དེ་ནི་དེ་བསམ་ནི་ངས་ཁོང་ལ་དགའ་བ་རྗེས་སུ་ཡི་རང་། འོ་ཁྱེད་ལ་དུས་ནམ་ཡང་འོ་བདེ་སྐྱིད་ལྡན་པ། ཅི་བསམ་ཡིད་བཞིན་དུ་འགྲུབ་པའི་འོ་སྨོན་ལམ་དེ་ཡོད། དེ་ཁྱེད་རྣམ་པ་གི་དེ་སྐད་ཆ་དེ་ཉན་ཚར་བྱེད་དོ། ཕ་ཚོ་པོ་གཞན་ནི་ཐམས་ཅད་དེ་བསམ་བློ་དེ་སྐྱེ་གཏོང་རོགས་བྱེད་དོ། ང་ཡིན་གྱི་ན་བོད་ཡིག་སྦྱང་རྒྱུ་ཧ་ཅང་དགའ། དེ་ནས་དམའ་འབྲིང་དང་མཐོ་འབྲིང་དེ་ཚོའི་ཚང་མའི་སྐབས་སུ་ད་བོད་ཡིག་དེ་གཙོ་བོ་ཡིན། བོད་ཡིག་གཙོ་སྦྱོང་འཛིན་གྲྭ་ཟེར་ནི་ཟིག་ད་ཡིན། ད་ལྟ་ད་བོད་ཡིག་གཙོ་སྦྱོང་འཛིན་གྲྭ་ཟེར་མེད་ནི་ཐ་མོ། དེ་ནས་ཡང་མཐོ་འབྲིང་འདོན་གི་འདུག་དུས་ང་རང་གི་ཧ་ཅང་ད་སེམས་ནང་ནག་འདུག་གི་དོན་དག་ཆི་ཟིག་རེད་ཟེར་ན། སློབ་གྲོགས་མང་བོ་ཟིག་གི་འུ་ཆོའི་བོད་ཡིག་འདི་ད་སྤྱིར་ཡང་ན་སྐར་མ་150་ནི་རེད་མོ། ད་དེ་ནང་གི་སྐར་མ་ད་ཅིག་སྐར་མ་དེ་ཟླ་བའི་སྐར་མ་90ཙམ་མེད་ནི་ཡི་དང་ཁ་མོ། ཚང་མ་ཁོ་ད་བོད་ཡིག་སྦྱང་མ་སྦྱང་ཅ་མེད་ཁོ་དེ་འཕྲོ་ཅིག་མཐོ་རྒྱུགས་སྐར་མ་ནང་ཡོང་ཅ་ཙམ་མ་རེད། ད་ཚང་མས་ཐིམ་ཟིག་ཟེར། ལགས་སོ་ལགས་སོ། ཨོ་ཡེ། སྐབས་སུ་ཅིག་སེམས་ཀྱི་མོ་སྡུག་མོ་ཟིན་ད་དེ་ནི་ངས་ད་ང་རང་གི་རྒྱུད་ཀྱི་ཉེ་ཆག་ཚང་མ་མ་དེ་འུ་ཆི་དེ་བོད་ཡིག་ཟེར་ཁོ་རྒྱུ་འདི་སྐར་མ་ཁ་ཚ་ཐུག་ཡོང་ཁོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱང་ནི་ཧ་ཅང་ཇེ་ཉུང་ད་ཇེ་ཉུང་རེད། དེ་ནས་བྱིས་པ་ཆུང་ཆུང་ཆ་ཡིན་ན་ད་ལྟ་ཚང་མ་རྒྱ་ཡིག་ཟེར་སྦྱང་མི་དགོས་ཁ་ཚང་མས་ལོབས་ཡི་འདུག་ཡག་ཁ་ཅིག་འདི་འདར་ཡང་འདྲ་ད་དེ་མི་འདྲ་མི་འདྲ་ཟིག་གི་འུ་ཆི། ད་ལྟ་བརྡ་འཕྲིན་གྱི་དུས་སྐབས་རེད་མོ། ད་དེ་ནང་གི་ཅིག་འདྲ་མི་འདྲ་ཟིག་ཤེས་ཡག་ཡིན་ན་ད་བོད་སྐད་བོད་ཡིག་བོད་སྐད་ཟེར་ཁོ་རྒྱུ་འདི་ཡང་ཅིག་མོ། གཙོ་ཆེན་འདང་ཆེན་ཟ་ཅང་མི་བརྩི་ཁི། དེ་ནས་ད་ལྟ་ཡ་ར་འུ་ཆི་གོང་འཕེལ་ཟིག་བཏང་ཨ་ཏོ་རྒྱུ་བསམ་རྒྱུ་དེ་ང་གི་རེ་བ་ཡིན་དེ་ཟིག་དེ་ནས་ད་གཙོ་བོ་སྐར་མ་ཁ་ཚ་ཐུག་མ་ཤེས་རོགས་ད་དེ་གཙོ་བོ་ཡིན། ལགས་སོ་ལགས་སོ། དེ་མཇུག་མཐའ་ལ་ང་ཚོ་གཞན་ཐོན་རྗེས་ཀྱི་གཞན་མ་མ་འོངས་པ་ལ་སྐར་མ་དེ་ཁེ་རི་ལ་བསམ་བློ་གཏོང་རྒྱུ་ཕ་ང་ཚོ་གི་མི་རིགས་སྐད་ཡིག་དེ་ཤོར་མ་དགོས། ཚང་མ་ཁོང་ལ་མིག་དཔེ་ཅིག་ལྟ་རོགས་གྱིས། ཐུགས་རྗེ་ཆེ།